བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2138 བོད་ཟླ་12པའི་ཚེས་22དང་ཕྱི་ལོ་2012ལོའི་ཟླ་བ་2པའི་ཚེས་14གཟའ་མིག་དམར་གྱི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ཁ་སང་ཚེས་13ཉིན་ཡང་བསྐྱར་བོད་མདོ་སྨད་རྔ་བ་རྫོང་ཐོག་ཏུ་བོད་མི་ཞིག་གིས་རང་ལུས་མེར་སྲེག་བཏང་འདུག་བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་བློ་བཟང་ཡེ་ཤེས་ལགས་ཀྱིས་འགྲེལ་བརྗོད་གནང་དོན་ལ། བོད་མི་དེའི་མཚན་ལ་བློ་བཟང་རྒྱ་མཚོ་དང་བོད་མདོ་སྨད་རྔ་བ་རྫོང་ལྕགས་ཤང་ནགས་ཚང་མའི་ཕ་མིང་ལ་བན་ཛི་དང་ཨ་མའི་མིང་ལ་པད་དཀར་ཟེར་འདུག་ཁོང་རྔ་བ་ཀིརྟི་དགོན་པའི་གྲྭ་པ་ཞིག་རེད་འདུག་ཁོང་གིས་རྫོང་གི་གཞུང་ལམ་དབུ་མའི་སྒོ་སྟོད་ནས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་བྱས་འདུག་དེ་མཚམས་ཤིག་ནས་དྲག་ཆས་ཉེན་རྟོག་པ་དང་དམིགས་བསལ་ཉེན་རྟོག་པ་སོགས་སླེབས་ནས་ཁོང་གི་གཟུགས་པོར་འབར་བཞིན་པའི་མེ་བསད་དེ་གཅར་རྡུང་གཏོང་གིན་ཁྲིད་ཕྱིན་འདུག 2012སྤྱི་ཟླ་2པའི་ཏ་རིག་13གི་བོད་ནང་གི་ཉིན་གུང་ཕྱེད་ཡོལ་ཆུ་ཚོད་2དང་ཕྱེད་ཀ་ཙམ་ལ། རྔ་བ་རྫོང་གི་ད་རྫོང་ཐོག་རང་གི་ཁྲོམ་ལམ་དབུ་མའི་ལམ་མགོ་དེ་ནས་ད་ལྟ་རྔ་བ་རྫོང་ཀིརྟི་དགོན་པའི་གྲྭ་པ་བློ་བཟང་རྒྱ་མཚོ་ཞུ་བ། ད་ཁོང་ཡིན་ན་རྔ་བ་རྫོང་ཤ་ཤང་ནགས་ཚང་མའི་བན་ཛིར་ཚང་ཟེར་བསྡད་ཡ་གི་ཁྱིམ་ཚང་དེ་ནས་སྐུ་འཁྲུངས་པ་དང་། ཁོང་གི་པཱ་ལགས་ཀྱི་མཚན་ལ་བན་ཛིར། ཨ་མ་ལགས་ཀྱི་མཚན་ལ་པད་དཀར་ཞུ་གི་ཡོད་པ། ཁོང་ལ་ནང་མི་མཉམ་དུ་བདུན་ཡོད་པ་དང་། ཕ་མ་གཅིག་གི་མིང་སྲིང་བཞི་ཡོད་པའི་ནང་ནས་ཁོང་སྐུ་ན་ཆེ་ཤོས་དེ་རེད་ཤག་ད་ཁོང་ཆུང་ཆུང་ཅིག་དུས་ནས་ཀིརྟི་དགོན་པའི་ནང་ལོགས་ལ་ཆོས་ཞུགས་བྱས་བྱས། ཨ་ནི་ད་ལྟའི་གནས་སྐབས་ལ་གོ་ཡ་གཞིར་བཟུང་བྱས་པས་ཁོང་འཛིན་གྲྭ་དང་། ཁོ་རང་དང་ན་ཚོད་མཉམ་པ་དེ་ཚོ་ནས་སློབ་སྦྱོང་དང་སྒྲིག་ལམ་ཀུན་སྤྱོད་གང་ཅིའི་ཐད་ནས་གང་མིན་ཚད་ཡག་པོ་ཡོད་བསྡད་ཡ་གི་གནས་ཚུལ་བྱུང་སོང་། ད་ཁོང་ཁ་སང་ཆུ་ཚོད་2དང་ཕྱེད་ཀ་ལ་ད་ལྟ་རང་ལུས་མེར་སྲེག་གནང་བྱས་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་དེ་གནང་བ་རེད། ད་གནང་ནས་དེ་མ་ཉིད་དུ་ད་སྔ་ས་ནས་རྔ་བ་རྫོང་གི་ཁྲོམ་ལམ་གཡས་གཡོན་ལྟ་བ་དང་ཁྲོམ་ལམ་ད་དམག་མི་དང་ཉེན་རྟོག་པ་མང་ཕོར་ཆེན་པོ་ཞེ་པོ་ཅིག་འགྲེམས་འཇོག་བྱས་ནས་ཡོད་པ་ཡིན་ཙང་། ད་ཁ་ཐུག་རང་ལ་དམག་མི་དེ་ཚོ་གིས་མེ་བསད། མེ་བསད་པ་དང་མཉམ་དུ་ཁ་སང་ད་ཅིག་སྔ་མ་ལས་ཀྱང་ཅིག་ཤུགས་ཆེན་པོ་གི་གཅར་རྡུང་ཤུགས་ཆེན་པོ་ཅིག་གནང་བྱས། ད་མོ་ཊ་ཅིག་གི་སྒམ་ཆུང་ནང་ལ་ཡ་གཡུག་མོ་ཊ་གི་སྒམ་ཆུང་ནང་ལ་ཡ་གཡུག་བྱས། དམག་མི་དེ་ཚོ་ཕར་ཚུར་ནས་ད་ཅིག་རྐང་བ་གི་མ་ཁོང་གི་ཕུང་པོ་དེ་རྐང་པ་གིས་མནན། ད་ལག་ལ་ཤོག་མདུང་གི་དུས་གདོང་གི་གདོང་གི་བྱས་བྱས་ཁྱེར་ནས་འགྲོ་སོང་ཟེར་གི་འདུག་ད་ཡིན་པ་ཡིན་ན་ད་སྐབས་དེ་རང་ལ་ཁོང་སྐུ་གྲོངས་མེད་པ་དེ་གནས་ཚུལ་གསལ་བོ་རེད། ད་དེའི་གཞུག་གུ་ནས་ས་གནས་ག་བ་ཅིག་ལ་ཁྲིད་ཡོད་མེད་དང་། ཁོང་གི་སྐུ་སྲོག་གི་གནས་སྟངས་ག་འདྲ་ཅིག་ཡིན་མིན། ད་ལྟའི་གནས་སྐབས་ལ་ག་བ་ཅིག་ལ་གནས་སྟངས་ག་འདྲ་ཅིག་གི་འོག་ལ་ཡོད་མེད་ཀྱི་ཞིབ་ཕྲའི་གནས་ཚུལ་ཤེས་རྟོགས་ཐུབ་ཡོད་མ་རེད་ལགས། ཡང་སྐབས་དེ་དུས་བོད་པའི་ཕོ་གསར་གཉིས་ལ་ཡང་གཅར་རྡུང་དྲག་པོ་བཏང་ཡོད་པ་དང་། ཕོ་གསར་གཅིག་མང་ཚོགས་ཀྱིས་རོགས་པ་བྱས་ནས་ཐར་ཙམ་བྱུང་འདུག་ཀྱང་། གཞན་པ་དེ་ཉེན་རྟོག་པ་གཉིས་ཀྱིས་གཡས་གཡོན་ནས་བཀྱགས་ནས་ཁྲིད་ཕྱིན་པ་མཐོང་འདུག་ད་དེ་དང་མཉམ་དུ་ཁ་སང་ད་ལྟ་བློ་བཟང་རྒྱ་མཚོ་ལགས་ཀྱིས་མེར་སྲེག་བཏང་བའི་ས་གནས་དེ་ག་རང་ནས་ད་ཕོ་གསར་གཉིས་དང་དགེ་འདུན་པ་གཅིག་ལ་གཅར་རྡུང་ཤུགས་ཆེན་པོ་བྱས་ཡོད་པ། ད་ཕོ་གསར་གཅིག་དེའི་ནང་ནས་ཕོ་གསར་གཅིག་དེ་གྲྭ་པ་དེ་ཧ་ལམ་རྒྱ་མི་གསུམ་ལག་པ་ཚུད་ཡོད་མ་རེད་འདྲ་བོ་ཅིག་གོ་གི་འདུག་ད་ལྟ་བར་དུ་གོ་ཡ་གཞིར་བཟུང་བྱས་ན། ད་དེའི་ནང་ནས་ཕོ་གསར་གཅིག་རྒྱ་མིས་ཁྲིད་འགྲོ་གི་ཡོད་པ་མིག་མཐོང་ཤག་ཡིན་པས། ད་ཁོ་ཡར་ཁྲིད་འགྲོ་དུས་ཁོང་གི་དབུ་དང་ཨ་ནི་ལག་པ་གཡས་པ་དེ་ཚོ་ནས་ཁྲག་ཞེ་པོ་ཐོན་བསྡད་ཀྱི་འདུག་ཟེར་གྱི་འདུག་ད་ག་ནང་བཞིན་ད་ལྟ་དགེ་འདུན་པ་གཞན་པ་དེ་དང་ཕོ་གསར་དེ་གཉིས་ལ་གཅར་རྡུང་ཤུགས་ཆེན་པོ་བྱས་རྗེས་མགོ་དང་ག་ས་ག་བ་ནས་ཁྲག་ཤུགས་ཆེན་པོ་ཐོན་འདུག་གི་འདུག་ཟེར་ནས་གནས་ཚུལ་ཡོང་གི་འདུག་ལ། ཁ་སང་ཁོང་ཚོ་ཁྲིད་ཚར་བའི་གཞུག་གུ་གི་ས་གནས་དེ་ལ་སླེབས་བསྡད་ནས་མི་གཅིག་གིས་དངོས་སུ་མཐོང་ཡ་གནས་ཚུལ་འདི་བ་འགྲེལ་བརྗོད་བྱེད་ཡ་གཞིར་བཟུང་བྱས་པ་ཡིན་ན། ད་ལྟ་ཁོང་ཚོ་གི་གཅར་རྡུང་བྱེད་ས་གི་ས་ཆ་གི་ཁྲོམ་ལམ་དེ་ལ་ཁྲག་ཞེ་པོ་གི་ས་ཁ་དེ་ལ་ཁྲག་ཞེ་པོ་འདུག་ཟེར། གལ་སྲིད་ཁོང་གཉིས་ནས་ཉེན་ཁ་ཤུགས་ཆེན་པོ་ཅིག་ལ་འདི་ཅི་ཡོད་ས་རེད་ཟེར་ནས་བཤད་གི་འདུག་ཡིན་པས་ན་ད་དགེ་འདུན་པ་གཅིག་རེད། ད་ག་ནང་བཞིན་ད་ཕོ་གསར་གཉིས་རེད། ད་ཁོང་ཚོ་ཡིན་ན་ས་གནས་ག་བ་ཅིག་གི་ཡིན་པས་དང་མིང་ག་བ་ཅིག་གི་ཡིན་པ་རེད། ད་འདིའི་སྐག་ཟིག་གི་གནས་སྟངས་དང་ཅིག་རྨས་སྐྱོན་འདྲ་བོ་ཚབས་ཆེ་ལ་ག་འདྲས་ཅིག་ཡིན་མིན་གི་ཞིབ་ཕྲའི་གནས་ཚུལ་ཞིག་ཏུ་མཐོང་མ་སོང་ལགས། རང་ལུས་མེར་སྲེག་གཏོང་མཁན་རིག་འཛིན་རྡོ་རྗེ་ལགས་དང་བཙུན་མ་བསྟན་འཛིན་ཆོས་སྒྲོན་གཉིས་ཀྱི་ད་ལྟའི་གནས་སྟངས་ཤེས་རྟོགས་ཇི་བྱུང་ང་ཚོར་ངོ་སྤྲོད་གནང་དོན། རིག་པའི་དེ་ད་ལྟ་གཟའ་ལྷག་པ་ཏ་རིག་8ཀྱི་ཉིན་མོ་དེ་ལ་མེར་སྲེག་གནང་བ་རེད། དགོང་དྲོ་དགོང་མོ་བོད་ནང་གི་ཆུ་ཚོད་6ཁ་ཙམ་ལ་ཡིན་པ་ཡིན་ནའང་། ད་ཁོང་ས་གནས་གཞན་པ་ཅིག་དང་ཧ་ལམ་འབར་ཁམས་ཅིག་བ་ཅིག་ལ་ཁྲིད་ཡོད་པ་གི་གནས་ཚུལ་ཅིག་ཡོང་གི་འདུག་མ་གཏོགས་ཅིག་གིས་ད་དེའི་གཞུག་གུ་ནས་སྐུ་གྲོངས་ཡོད་མེད་ཀྱི་གནས་ཚུལ་རེད། ཨ་ནི་རྨས་སྐྱོན་ཚབས་ཆེ་ལུགས་ག་འདྲས་ཅིག་ཡིན་མིན་རེད། དེ་འདྲའི་གི་གནས་ཚུལ་ཅིག་ལ་གོ་ཡོད་མ་རེད། ད་དེའི་གཞུག་གུ་མེར་སྲེག་གནང་ནས་ཁ་སང་ཨ་ནི་ལངས་ཏེ་སྐུ་གྲོངས་ཡོད། སྐུ་གྲོངས་ཚར་བ་ཙམ་དུ་མ་ཟད་ཁོང་གི་ཕུང་པོ་དེ་ད་ཞོགས་ཀས་ཀྱི་ཆུ་ཚོད་4པ་5པ་ཅིག་ལ་སྐུ་གྲོངས་ཤག་ད་གྲོངས་ནས་ཉིན་གང་དེ་ལ་ཕུང་པོ་མེར་སྲེག་རྒྱ་ནག་གཞུང་གིས་ཁོ་རང་ཚོའི་ཕུང་པོ་མེར་སྲེག་བཏང་ཅིག་ད་རུས་ཐག་ཅིག་ཡ་ནང་མི་ལ་རྩིས་སྤྲད་པ་ཙམ་མ་གཏོགས། ད་ཕུང་པོ་དེ་ཡ་རག་མི་འདུག་ད་རུས་ཐག་དེ་རྩིས་སྤྲད་ཅིག་རུས་ཐག་དེ་ཡིན་པས་ན་མཚན་གུང་གི་ཆུ་ཚོད་12ཅིག་ལ་ད་ལྟ་དུར་སའི་ནང་ལ་བསྐྱལ་བཅུག་བྱས་དུས་ཚོད་བྱེད་ཡ་གི་གནས་ཚུལ་བྱུང་བྱུང་། དེ་འདྲའི་ཅིག་དུས་ད་རིག་པའི་གི་གནས་སྟངས་འདྲ་བོ་ཁ་གསལ་ཅིག་གོ་ཐུབ་ཀྱི་ཡོད་མ་རེད་ལགས། ཁོང་གི་དོན་རྐྱེན་དེ་བྱུང་བའི་རྗེས་ནས་རྔ་བ་རྫོང་གི་གཞུང་ལམ་དུ་མི་འགྲོའི་ཐོག་དམ་དྲག་ཤུགས་ཆེ་རུ་བཏང་བ་བརྗོད་ཀྱི་འདུག་ད་ལྟའི་ཆར་རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་ཕལ་ཆེ་བའི་ནང་མངོན་གསལ་མ་ཡིན་པའི་དྲག་པོའི་ཁྲིམས་གཞིའི་འོག་བཙུད་དེ། དམག་དཔུང་ཕོན་ཆེན་པོ་འགྲེམས་འཇོག་དང་དྲ་རྒྱ་དང་ཁ་པར་གྱི་བརྒྱུད་ལམ། འགྲུལ་བཞུད་སོགས་བཀག་སྡོམ་བྱས་ཏེ། བོད་ནང་གི་ཛ་དྲག་གནས་སྟངས་དེ་ཚོ་ཕྱིར་བསྒྲགས་མི་ཡོང་བར་གང་ཐུབ་འབད་འཐབ་བྱེད་བཞིན་པ་རེད་འདུག་ཉེ་ཆར་རང་རྒྱལ་སྤྱིའི་གསར་འགྱུར་ཚན་པ་CNNདང་BBCསོགས་ཀྱི་གསར་འགོད་པས་བོད་ནང་འགྲོ་ཐབས་བྱས་པར། རྒྱ་ནག་གཞུང་གི་དམག་མི་དང་ཉེན་རྟོག་པས་ཁོང་ཚོར་དམ་དྲག་ག་ཚོད་བྱས་ཡོད་པའི་སྐོར་གྱི་ས་གནས་ནས་བརྙན་པར་དང་བཅས་པའི་གནས་ཚུལ་སྤེལ་ཡོད་པ་རེད། We were caught up in it trying to reach Tibetan areas. A massive mobilization of security forces. An area the size མི་ཉེན་རྟོག་པས་ང་ཚོ་ཆུ་ཚོད་9འི་རིང་ལ་བཀག་ཉར་བྱས་བྱུང་། ཁོ་ཚོས་ང་ཚོར་བོད་ཀྱི་ས་ཁུལ་ཁག་གི་ནང་འགྲོ་རྒྱུའི་འབད་བརྩོན་བྱེད་རྒྱུ་མིན་པའི་ཁས་ལེན་ཡིག་ཆ་ཞིག་ལ་ས་ཡིག་འགོད་རྒྱུར་བཙན་བཀའ་བཏང་བྱུང་། འོན་ཀྱང་ང་ཚོས་ངོས་ལེན་བྱས་མེད། རྗེས་སུ་ཁོ་ཚོས་ཉིན་གཉིས་ཀྱི་ནང་ཚུད་ང་ཚོའི་མཐོང་མཆན་ནུས་མེད་བཟོས་ནས་ས་ཆ་དེ་ནས་ཕྱིར་ལོག་བྱ་རྒྱུ་ཡིན་པའི་སྡིགས་ར་ཡང་བཏང་བྱུང་། ད་ལྟ་གོང་དུ་གཟིགས་པ་འདི་ཉེ་ཆར་BBCགསར་འགྱུར་ལས་ཁང་གི་གསར་འགོད་པས་བོད་ནང་འགྲོ་ཐབས་བྱས་པར་རྒྱ་ནག་གཞུང་གི་དམག་མིས་དམ་དྲག་ག་འདྲ་བྱས་ཡོད་པའི་སྐོར་གྱི་གནས་ཚུལ་སྤེལ་བ་ཞིག་རེད། ཁོང་ཚོར་རྒྱ་ནག་གཞུང་གི་དམག་མིས་རྗེས་འདེད་བཏང་བས་མ་ཚད་བཀག་ཉར་བྱས་ནས་བརྙན་པར་ཁག་རྩིས་སྤྲོད་བྱེད་དགོས་པ་ཡང་བཤད་འདུག་དེ་ནས་ཡང་བསྐྱར་Guardianགསར་འགྱུར་ལས་ཁང་གི་གསར་འགོད་པ་ཞིག་གིས་བོད་མདོ་སྨད་རྔ་བའི་ནང་བསྐྱོད་ཐུབ་པ་བྱུང་ནས་གནས་ཚུལ་འདི་སྤེལ་བ་ཞིག་རེད། You have to drive across the Tibetan plateau for almost 10 hours to reach Aba. བོད་མདོ་སྨད་རྔ་བར་འབྱོར་བ་ལ་ཆུ་ཚོད་10་ཙམ་ཞིག་གི་རིང་ལ་འགྲུལ་བཞུད་བྱེད་དགོས། གྲོང་ཁྱེར་འདི་ནི་རྒྱ་ནག་གཞུང་གིས་འཛམ་གླིང་ཕྱི་ཕྱོགས་སུ་ལ་ཡང་མཐོང་བཅུག་འདོད་མེད་པ་ཞིག་རེད། འདི་ནི་ད་བར་གྱི་རང་ལུས་མེར་སྲེག་གཏོང་མཁན་མང་ཤོས་བྱུང་ས་ཞིག་དང་། ཀིརྟི་དགོན་པ་ཆགས་སའི་གྲོང་ཁྱེར་ཡང་རེད། ས་གནས་འདིར་གསར་འགོད་པ་འགྲོ་ཆོག་གི་ཡོད་མ་རེད། ཡིན་ན་ཡང་ང་རང་ས་གནས་དེའི་མང་ཚོགས་ལ་འབྲེལ་ཡོད་དཔོན་རིགས་ཚོས་དྲག་གནོན་ག་འདྲ་བྱེད་ཀྱི་ཡོད་པ་ཤེས་འདོད་ཆེད་དུ་ཞིབ་བཤེར་ས་ཚིགས་ཁ་ཤས་བརྒྱུད་ནས་སླེབས་ཐུབ་པ་བྱུང་། ངས་ཁྱད་མཚར་འདྲ་ཞིག་བསྡད་ཡོད་རེད། གང་ཡིན་ཟེར་ན་གཡས་གཡོན་ཚང་མར་དམག་མིས་བསྐོར་ནས་བསྡད་འདུག་གལ་སྲིད་ངས་མགོ་ཡར་བཀྱགས་པ་ཡིན་ན་ཁོ་ཚོས་ང་མཐོང་གི་རེད། ས་ཆ་འདིའི་གཡས་གཡོན་ལ་ཕྱི་རྒྱལ་བ་ང་མ་གཏོགས་ཡོད་མ་རེད། ང་ཡང་མགྱོགས་པོ་གཟིམ་ནས་ཁྲིད་འགྲོ་གི་རེད་བསམ་གྱི་འདུག་ས་གནས་ལ་སླེབས་ནས་དམ་དྲག་དེ་ཚོ་དངོས་སུ་མཐོང་དུས་དངོས་ཡོད་ཀྱི་གནས་ཚུལ་ཤེས་རྟོགས་ཡོང་གི་འདུག་ཕལ་ཆེར་ལམ་ཁའི་རྒྱང་ཐག་མི་ཊར་30་ནས་40་རེའི་མཚམས་ལ་དམག་མི་དང་ཉེན་རྟོག་སོགས་རུ་ཁག་སོ་སོར་བཞག་འདུག Citizen volunteers, and then there are elsewhere clusters of ཁ་ཤས་ཀྱིས་མེ་གསོད་ཡས་ཀྱི་ཡོ་བྱད་འཁྱེར་བ་དང་། ཁ་ཤས་ཀྱིས་གཟེར་ཁ་ཡོད་པའི་ལྕགས་མདུང་སོགས་འཁྱེར་ནས་འཇིགས་སྣང་ཆེ་བའི་མཐོང་ཚུལ་སྡུག་པོ་ཞིག་འདུག་དེ་འདྲའི་དམ་དྲག་ནི་ངས་ད་བར་དུ་རྒྱ་ནག་གི་ས་ཆ་གང་དུའང་མཐོང་མ་མྱོང་། དམ་དྲག་ཤུགས་ཆེ་བྱེད་བཞིན་པ་འདི་ནི་འདི་ལོར་དགེ་འདུན་པའི་རང་ལུས་མེར་སྲེག་གི་དོན་རྐྱེན་དང་། དེ་སྔའི་ལོ་བཞིའི་སྔོན་གྱི་ཞི་རྒོལ་ཆེན་མོ་བཅས་ལས་བྱུང་བ་གསལ་པོ་རེད་འདུག་གང་ལྟར་གནད་དོན་འདིའི་ཐོག་ལ་ཆབ་སྲིད་ཀྱི་འགྱུར་བ་ཞིག་མ་བྱུང་བར་དུ་རྔ་བ་དང་དེ་འདྲ་བའི་ས་ཁུལ་གཞན་པ་ཚོའི་ནང་དུ་ཡང་གནས་སྟངས་འདི་མཚམས་མ་ཆད་པར་དེ་མུར་གནས་རྒྱུ་རེད་འདུག Prompted a huge security response. Without some kind of political initiative, it's hard to see the situation improving anytime soon. Aba and places like Aba, Seda and others are going to be in a state of lockdown on and off for many years to come. རྒྱ་ནག་གཞུང་གིས་གསར་འགོད་པར་དམ་དྲག་བྱེད་ཀྱི་ཡོད་པ་ལ་བརྟེན་ནས་རྒྱ་ནག་ཏུ་རྟེན་གཞི་བྱས་པའི་ཕྱི་རྒྱལ་གསར་འགོད་མཐུན་ཚོགས་ཀྱིས་ཟླ་བ་2་པའི་ཚེས་2་ཉིན་མོར་བོད་ཀྱི་ས་ཁུལ་ཁག་ཏུ་འགྲོ་རྒྱུའི་ཆོག་མཆན་སྤྲོད་དགོས་པའི་རེ་འདུན་ཞིག་ཀྱང་བཏོན་ཡོད་པ་རེད། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གུས་ནས་བདུན་ཕྲག་འདིའི་ནང་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། སྤྱི་བཏང་བོད་ཟླ་12་པ་འདི་གྲང་ངར་ཆེ་བ་ཡོད། ཟླ་བ་འདི་གྲང་མོ་ཆེ་བ་ཟེར། ཤིན་ཏུ་གྲང་བའི་ཁར་གྲང་ངར་སོར་ཆུད། ཟླ་བ་འདིའི་བོད་ཚེས་28་ནས་ཕྱི་ཟླའི་དབུགས་ཐོབ། ཤིང་རྩི་ཁ་འབུས། དཔྱིད་ཟུག་ས་ལ་དྲོད་ཅུང་སླེབས། བོད་ནང་ཤེས་པ་ཅན་གྱི་ཟླ་བའང་ཟེར། མཚོ་ལ་དར་ར་ཆགས། བོད་ནང་ཞིང་ལས་ས་ལུད་འདོན་རྒྱས་རིང་། གཞན་ཡང་བདུན་ཕྲག་འདིའི་ནང་བུམ་སྟོང་ལྷོ་ཡི་ཕྱོགས་སུ་འཁེལ་གྱི་ཡོད་སྟབས། ཕྱོགས་དེར་ག་ཅོན་ལས་དོན་རིགས་འཛེམ་དགོས་པ་གལ་ཆེན་པོ་ཡིན། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་ཕོ་མོའི་ཞུ་ར་ཞལ་བུམ་སྟོང་འཁེལ་བའི་ཕྱོགས་ལྷོ་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་དུ་གཡང་འགུགས་སོགས་ལྷོ་ཡི་ཕྱོགས་ནས་གཡང་འགུགས་བྱ་མི་རུང་བ་ཡིན། གཞན་ཡང་ཕུང་པོ་ཕྱིང་ལ་གཏོང་བའི་སྐབས་ལྷོ་ཡི་ཕྱོགས་སུ་ཞལ་ཕྱོགས་ཏེ་ཕུང་པོ་འཁྱེར་མི་རུང་བ་ཡིན། མདོར་ན་ལས་དོན་གལ་ཆེན་གང་དང་གང་བསྒྲུབས་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་སྒྲུབ་དགོས་ཚེ། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་། ཞབས་རིམ་དུ་གནམ་ས་སྣང་བརྒྱད་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཆང་སའི་རྟེན་འབྲེལ་སོགས་ལོ་དེའི་ཕྱོགས་མཚམས་ལྷོ་སྨད་དང་ནུབ་སྟོད་ཕྱོགས་སུ་འཁེལ་གྱི་ཡོད་པས། འདི་གཉིས་གང་རུང་ལ་ཞུ་གྲྭ་ཞལ་བལྟ་བ་དང་། གཞན་ཡང་བྱ་བ་གང་དང་གང་ཡིན་ནའང་ལྷོ་སྨད་དང་ནུབ་སྟོད་ཕྱོགས་སུ་ཞལ་བལྟས་ནས་བསྒྲུབས་ན་བཟང་བ་ཡོད། བོད་ཟླ་12་པའི་ཚེས་21་དང་སྤྱི་ཟླ་2་པའི་ཚེས་13་འཕྲོད་སྦྱོར་ངན་པ་མ་ཟད། ས་བདག་དབུལ་བོ་ལག་སྟོང་ཞེས་པ་འཁེལ་བས་རྒྱུ་ནོར་ཕྱིར་ལ་གཏོང་བ་ངན་པ་མ་ཟད། ཁྱད་པར་དུ་དངུལ་སོགས་མི་ལ་ཕར་སྤྲོད་བྱེད་པར་ངན་པ་ཡིན་པས་འཛེམ་པ་གནང་དགོས། གལ་སྲིད་དེའི་ཉིན་དངུལ་སོགས་རྒྱུ་ནོར་ཕྱིར་ལ་མ་གཏོང་རང་གཏོང་ཐུག་ན། དབུ་ལག་གི་གཏོར་བཅོས་ངེས་པར་དུ་གནང་དགོས། དབུ་ལག་དེ་ཡང་དབུ་ལག་གི་སྒྲིབ་བཅོས་སོགས་ སྤགས་ཀྱི་རུས་སྦལ་ཅིག་བཟོས། ཤོག་བུའི་སྟེང་ལག་པའི་རི་མོ་ཞིག་བྲིས་ཏེ་རུས་སྦལ་གྱི་ཁོག་པར་བཅུག། དེ་བཞིན་དུ་རུས་སྦལ་གྱི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པས་དབུ་ལག་གི་ཉེས་པ་ལྡོག་ཐུབ་ཀྱི་ཡོད། གཞན་ཡང་འདིའི་ནུབ་ཁ་བ་བབས་ན་ལྷ་བྱར་སེ་གོང་རྒྱས་ཞེས་བོད་ནང་ལོ་རྒྱུས་ལས། བོད་ཟླ་12པའི་ཚེས་23དང་སྤྱི་ཟླ་2པའི་ཚེས་15འཕྲོད་སྦྱོར་ངན་པ་མ་ཟད། ས་བདག་དབུ་བོ་ལག་སྟོང་ཞེས་པ་ཁེལ་བས་རྒྱུ་ནོར་ཆེ་རུ་གཏོང་བ་ངན་པ་མ་ཟད། ཁྱད་པར་དུ་དངུལ་སོགས་མི་ལ་ཕར་སྤྲོད་བྱེད་པར་ངན་པ་ཡིན་པས་འཛེམ་པ་གནང་དགོས། གལ་སྲིད་དེའི་ཉིན་དངུལ་སོགས་རྒྱུ་ནོར་ཕྱི་ལ་མ་གཏོང་རང་གཏོང་ཐུག་ན་གོང་དུ་ཞུས་པའི་དབུ་ལག་གི་གཏོར་བཅོས་རྣམས་ངེས་པར་དུ་གནང་དགོས། བོད་ཟླ་12པའི་ཚེས་26དང་སྤྱི་ཟླ་2པའི་ཚེས་17འཕྲོད་སྦྱོར་བཟང་ནའང་ཆུ་ཚགས་བཀལ་བའི་ཆུ་སྐྱོད་བྱེད་པར་ངན་པས་འཛེམ་པ་གནང་དགོས། གལ་སྲིད་དེའི་ཉིན་འགྲུལ་བཞུད་མ་བྱེད་ཀ་མེད་ཆགས་སོང་ན་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོར་བཅོས་བྱས་ན་ཆུ་ཚགས་ཀྱི་ཉེས་པ་ཞི་བར་བྱེད་ཀྱི་ཡོད། བོད་ཟླ་12པའི་ཚེས་29དང་སྤྱི་ཟླ་2པའི་ཚེས་19འཕྲོད་སྦྱོར་བཟང་བ་མ་ཟད། དེའི་ཉིན་ལོ་རྫོགས་མཚམས་ཀྱི་ཚེས་དྲག་པོ་ཡིན་པས་མདོས་དང་གཏོར་རྒྱག་རིགས་གནང་ན་བཟང་བ་ཡོད། དེའི་ཉིན་བུད་མེད་རྣམས་ཀྱིས་དགུ་ཐུག་དང་ཟས་སྣ་འབྲུ་སྣ་གླུད། དྲི་ཟན་སོགས་གཡུག་པའི་གཏོར་བཅོས་བྱས་ན་ལོ་གཅིག་གི་ནང་ནད་དང་བར་ཆད་སོགས་མི་ཡོང་བའི་དགོས་པ་ཡོད་པ་བཅས་དགོངས་འཇགས་ཡོང་བ་ཞུ། ཆབས་ཅིག་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་དུས་ཚོད་འདི་གའི་ཐོག་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།